ཞུ་མེད་ན་ར་ང་ཚོ་ད་རྒྱ་གར་ལོག་ཚར་རེད། འོ་ན་ག་ར། དེ་ནི་སེམས་ཁྲལ་གས་ཁུ་ཚ་ཆུང་མ་ར། ཟ་ཡ་བཏུང་ཡ་བསྡད་ཡ་དཔེ་ལ་གཙང་མ་བཟོ་ཡ་ནི། ག་ས་མ། ག་ས། ང་དེ་ཡིན་ན། སྲུང་བརྩི་གནང་ཡ་གི་སྐྱིད་སྣང་བ་དེ་ལ་ཡ་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། འདུག་ཞུ་ཐུབ། ཨ་ལེ། པེ་མི་ག་རེ་བྱུང་སོང་རང་ཚོ་ལ། འདི་ལ་ང་ཚོ་རྒན་གོག་ཚོགས་པ་ལ་ཡིན་འདི་ན་མེད། འོ་ན། སྐྱིད་པོ་དང་ཡག་པོ་དང་ཡག་པོ་འདུག་སྐྱིད་པོ། སུ་ཆེ་ཞུ་ཡ་ཡིན། ལགས་སོ། དེ་ལ་ད་ཚོད་ཞུ་མེད་ན་ར་ང་ཚོ་ད་རྒྱ་གར་ལོག་ཚར་རེད། འོ་ན་ག་ར། དེ་ལ་འོ་ན་ག་ར། ཕྱི་ལོགས་ཀྱི་ཐོན་ཁོ་ཡིན་ན་དཔེ་ཁག་པོ་ད་ཙམ་ཙམ། འོ་ན། ད་ཐུགས་རྗེ་ལེགས་པའི་མང་ཐུགས་རྗེ་ཆེ། དེ་ལ་ད་དབྱངས་ཅན་ཁོ་ན་ཚོ་གང་ག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འོ་ན། ཨ་ནི་ཉི་མ་གསུམ་པ་དེ་ལ་ཁོ་ན་ལ་ཐུགས་རྗེ་ཆེ། དབྱངས་ཅན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བསྟན་འཛིན་བུ་ཆུང་ཆུང་བ་ལ་ཐུགས་རྗེ་ཆེ། ང་ཚོ་ཞལ་ལག་བཟོས་ཡོད་བསྟན་འཛིན་ལ་ལ། ཨོ་ལ། ང་ཚོ་རྒན་གོག་ཚོགས་པ་གང་ག་ལ་བཀྲ་ཤིས་བདེ་ལེགས། སང་ཤི་བུ་ཕེབས་ཤོག་ཅེས་ང་ཚོ་བི་ཌིའོ་བཟོས་ཡོད། Happy Father's Day! ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ནམ་རྒྱུན་ནི་ང་ཚོ་གི་བི་ལོག་ལྟ་མཁན་ཚང་མ་ཧ་གོ་གི་རེད་ཡ། ལོ་ལ་ཐེངས་མ་རེ་རེ་ཨ་ནི་ནིའུ་ཡོག་ལ་ཡོད་པའི་སྤོ་ལགས་རྨོ་ལགས་ཚང་མ་ཁྲིད་ནས་ང་ཚོ་ཕ་ཡུལ་རི་ཊི་རིཊ་སེན་ཊར་ལ་ང་ཚོ་ཨ་ནི་པིག་ནིག་འགྲོ་གི་ར་ཉི་མ་གསུམ་བཞི་རིང་ང་ཡོད། ད་ལོ་འདི་ཧི་མ་ལ་ཡན་ཨེལ་ཌར་སི་པོ་ཅེ་གི་པིག་ནིག་འདི་ཐེངས་13པ་ཆགས་ཀྱི་འདུག་ར། ཨ་ནི་ང་རང་གི་ད་ཉམས་མྱོང་ཡོད་ར་བརྗོད་ར་ད་ཝོ་ལན་ཊི་ཡར་བྱས་ནས་འགྲོ་བསྡད་ཡོད་ར། ང་སྤོ་ལགས་ལ་ཨ་ནི་སྐད་བཤད་ཀྱི་ཡོད་མཚམས་མཚམས་ཡོད། སྤོ་ལགས་རྨོ་ལགས་དཔེ་དགའ་བོ་བྱེད་ཀྱི་རེད་ཡོད་དེ་པིག་ནིག་དེ་ལ་ཡོད། ཨ་ནི་ག་ལ་ན་ད་70%་80་རོ་ཞིག་ནིའུ་ཡོག་ལ་ཡོད། སྤོ་ལགས་རྨོ་ལགས་ཚང་མ་ནང་ལ་ཨ་ནི་བསྡད་བསྡད་ཡོད་ར། ཨ་ནི་ལོ་གང་ས་དེ་པིག་ནིག་དེ་ལ་སྒུག་སྡོད་ཀྱི་ཡོད་རོ་ལབ་ཀྱི་རེད་ཡོད། ཡ་ནམ་རྒྱུན་ཨ་ནི་སོ་སོ་ནང་མི་མཉམ་དུ་ཨ་ནི་པིག་ནིག་འགྲོ་གི་ཡོད་རེད། ད་ནང་མི་ནང་གི་སོ་སོ་འགན་ཤས་ཡིན་ཙང་གི་སོ་སོ་ལ་འགན་འདྲ་བོ་ཅིག་བྱས་ཅིག་ཡོད། པིག་ནིག་ལ་ཡང་ཚང་མ་ལོ་ཚང་མ་འདྲ་བོ་འདྲ་བོ་བྱས་ཨ་ནི་སྐྱིད་ལོག་གོར་ལོག་བྱས་ས་རེད་ཡོད། ཨ་ནི་སྐད་ཆ་མང་པོ་བྱུང་སོང་ཨ་ནི་སྤོ་ལགས་རྨོ་ལགས་ཨ་ནི་མཉམ་དུ་ཡོད། ཨ་ནི་ཡ་ཨ་ནི་ང་ཚོ་པིག་ནིག་འགྲོ་ཙམ་པ་ཨ་ནི་སྤོ་ལགས་རྨོ་ལགས་ཚོ་ནི་སེམས་པ་གས་ཁུ་ཚ་བྱུང་མ་ར། ཟ་ཡ་བཏུང་ཡ་བསྡད་ཡ་ཕ་གི་ལ་གཙང་མ་བཟོ་ཡ་གྲ་སྒྲིག་ཚང་མ་ཝོ་ལན་ཊི་ཡར་དེ་ཚོས་བྱེད་ཀྱི་ཡོད་ར། ཁོ་ཚོ་སེམས་པ་དཔེ་སྐྱིད་པོ་ཡོད་ས་ར། ད་ཁོ་ཚོ་ག་རེ་བྱས་རེད་ལབ་ན་ཕ་གི་ལ་སྐྱིད་པོ་བྱས་ནས་སེམས་པ་ལྷོད་ལྷོད་བྱས་ནས་ཡོད། ཨ་ནི་མཉམ་དུ་ལ་ང་ཚོ་ལོ་རྟག་པར་ཨ་ནི་ཤེབ་ཅིག་ང་ཚོ་མཉམ་དུ་ཨ་ནི་ཧ་ཡར་བྱེད་ཀྱི་ཡོད་རེད་ཡ། ཁ་ལག་བཟོ་མཁན་ཡོད། ཨ་ནི་ཟུར་ཁ་ལ་ང་ཚོ་ཚལ་གཏུབ་མཁན་དང་བཀྲུ་མཁན་དང་གཙང་མ་བཟོ་མཁན་དང་ང་ཚོ་ཝོ་ལན་ཊི་ཡར་དེ་ཚོ་ཡོད་པ་ར། ནམ་རྒྱུན་ན་ཁོང་ཚོ་གིས་ཁ་ཅིག་ལ་ན་ཁྱབ་བསྒྲགས་བྱེད་ཀྱི་རེད་ཡོད། ཨ་ནི་པིག་ནིག་བྱེད་ཡ་ཡིན་ཌོ་ནེ་ཤན་བྱེད། ཨ་ནི་ད་ལོ་ང་ཚོ་ཝོ་ལན་ཊི་ཡར་རང་གིས་ཨ་ནི་དཀའ་ལས་བརྒྱབ་ནས་ཌོ་ནེ་ཤན་ཀ་ལེག་ཤན་བྱེད་ཡ་བྱེད་ཀྱི་རེད་ཡོད། ང་རང་གིས་དེ་པི་ལེཊ་ཕོམ་དེ་ཡུས་བྱས་ནས་ཨ་ནི་ང་རང་གི་སྤུན་ཀྱག་དང་ངོ་ཤེས་པ་དང་རོགས་པ་དང་ཨ་ནི་རྒྱུན་ནས་ཨ་ནི་ང་ལ་ཨ་ནི་ལབ་མཁན་མང་པོ་བྱུང་མྱོང་ར། རྒན་གོག་པིག་ནིག་ལ་རང་ཚོ་ཨ་ནི་ཝོ་ལན་ཊི་ཡར་བྱས་ནས་ཨ་ནི་འགྲོ་གི་འདུག་ཨ་ལབ་དེ་དཔེ་ཡག་པོ་འདུག་རོགས་པ་ང་ཚོ་དཔེ་ཨ་ནི་རོགས་པ་རོགས་བྱེད་མཁན་འགྲོ་གི་འདུག་ཨ་ནི་ང་ལབ་མཁན་མང་པོ་བྱུང་མྱོང་ར། ནམ་རྒྱུན་ང་ཨ་ནི་ཕེས་ཊུ་ཕེས་ཐུག་སོང་ངས་ལབ་ཀྱི་ཡོད། ཨ་ནི་རང་གལ་སྲིད་ཕི་ཟི་ཀལ་ཡོང་མ་ཐུབ་ན་རང་ཚོའི་ཌོ་ནེ་ཤན་དེ་གིས་ང་ཚོ་ལ་དཔེ་ཕན་ཐོགས་པ་ལབ་ནས་ཡོད། ཨ་ནི་སྤྱིར་བཏང་ནི་ང་ལ་མེ་སེ་ཇི་འགྲོ་དང་ཨ་ནི་མང་པོ་སླེབས་མྱོང་ར། ཨ་ནི་ང་ཚོའི་རོགས་པ་བྱེད་མཁན་འགྲོ་གི་འདུག་ལབ་ནས་ཡོད། ད་ལོ་ང་ཚོ་གི་ཝོ་ལན་ཊི་ཡར་ཚང་མ་གིས་ཚང་མ་སོ་སོ་ཌོ་ནེ་ཤན་འདོད་བྱེད་རེད་ཡོད། རང་ཚོ་གི་པེ་ཤ་ག་ཚོད་སྤྲད་པ་དེ་ནི་ཁྱད་པར་རེད་མ་རེད། སྒོར་མོ་10། 15། 20། 30། རང་ཚོ་ག་ཚོད་སྤྲད་འགྲོ་ན་ཡོད། རང་ཚོ་པེ་ཤ་ག་ཚོད་སྤྲད་རྒྱུ་དང་ཚང་མ་མིང་ཡོད། ངས་རྩིས་ནང་ཐོན་གི་རེད། ཨ་ནི་དེ་ཌོ་ནེ་ཤན་སྤྲད་སྟངས་ག་འདྲ་ལབ་ན་ད་ཅིག་ཐོན་ས་འོང་དེ་ལ་དང་པོ་དེ་ལ་རང་དེ་ལིང་དེ་ནེམ་གི་ར་ཨེ་འདྲ་ཅིག་ཐོན་གི་རེད་ཡོད། འོང་དེ་ཐོན་ཙམ་པ་ཨ་ནི་རང་དེ་ནམ་བར་འགྲོ་ཁ་ཤས་ཤིག་འདུག་སོ་སོ་དངུལ་ག་ཚོད་སྤྲད་མཁན་འགྲོ་ན་ཡོད། ཨ་ནི་ཝ་ལ་ད་ནི་ཀ་སི་ཊ་མའི་སི་བྱས་ནས་ཀ་སི་ཊ་མའི་སི་བྱས་སོ་སོ་པེ་ཤ་ག་ཚོད་སྤྲད་མཁན་འགྲོ་ན་ཡོད། སྒོར་མོ་ད་10། 15། 20། ག་ཚོད་སྤྲད་མཁན་འགྲོ་ན་འོང་དེ་ནེམ། འོང་དེ་ནེམ་ས་རྗེས་ལ་ཨ་ནི་མར་འགྲོ་གི་རེད་བ། ཨ་ནི་མར་འགྲོ་ནས་ཀོན་ཊི་ནིའུ་བྱེད་དེ་ར། ཀོན་ཊི་ནིའུ་ནེམ་ས་རྗེས་ལ་ཡོད། ཨ་ནི་ཝ་དེ་པར་སེན་ཊེ་ཇི་ཁྲིད་དོ། འོང་དེ་ལ་ཀི་ལིག་བྱེད་ཀྱི་ར། ཨ་དར་ལབ་ཡ་ཅིག་ཡོད། འོང་དེ་ལ་ཀི་ལིག་བྱེད་ཀྱི་ར། ཨ་དར་དེ་ནེམ་བྱས། ཨ་ནི་འོང་དེ་ལ་ཀོ་ཅིག་ཛི་རོ་ནེམ་རོགས་བྱས། ཁ་ལ་འདི་པེ་ཤ་དེ་ཁོང་ཚོ་གི་ཕིས་རོགས་ཅིག་ལེན་གྱི་ཡོད་ས་རེད་ཡ། འོང་དེ་ཕིས་དེ་སྤྲད་འོང་མ་རེད་ཡ། འོང་དེ་ལ་ཛི་རོ་བྲིས་རོགས་བྱས། ཡིན་གཅིག་མིན་གཅིག་འོང་དེ་དཔེ་གལ་ཆེན་པོ་འདུག་ར། ཨ་ནི་ཛི་རོ་བྲིས་ཚར་རྗེས་ལ་ཨ་ནི་རང་ཝ་ལ་འགྲོ་གི་ར། བེང་ཨ་ཀའུན་ཊི་ནས་སྤྲད་ཡ་ཡིན་གྱི་ཀར་ནས་སྤྲད་ཡ་ཡིན། འོང་དེ་རང་ཨོབ་ཤན་གཉིས་ཡོད་རེད་ཡ། འོ་དེ་རང་ག་རེ་བདམས་ན་ད་གལ་སྲིད་ཀར་གདམ་ག་བྱས་ན་ཨ་ནི་འོ་དེ་ལ་ཨིན་ཕོར་མེ་ཤན་གང་ཟག་སོ་སོ་ཞིག་ཨིན་ལོག་བྱས་བྱས་ཨ་ནི་བ་ལ་ཌོ་ནེཊ་ལབ་ཅིག་དང་འོ་དེ་ནས་མེད་གཅིག་པོ་རེད། ཡ་ཨ་ནི་འདུག་སེ་རེད། ཌོ་ནེ་ཤན་སྤྲད་སྟངས་དེ་ཡོད། ཨ་ནི་གང་མང་མང་ཌོ་ནེ་ཤན་གནང་རོགས་གནང་། ཨ་ནི་ཌོ་ནེ་ཤན་ག་ཚོད་གནང་བ་དེ་སྤོ་ལགས་རྨོ་ལགས་རང་ལ་གང་བེད་སྤྱོད་བྱེད་དགོས་རེད་ཡོད། ད་གལ་སྲིད་པེ་ཤ་བརླག་པ་ཡིན་ན་ཡང་ང་ཚོས་ཀྱི་ད་རྗེས་མ་པེ་ཤ་ལྷག་མ་དེ་གི་ང་ཚོ་ཡང་ཚོ་དེ་བ་འགྲམ་དེ་མ་ལ་འཛོམས་བྱས་པིག་ནིག་རོགས་བྱས་ཡང་ན་དགོན་པ་རོགས་མཇལ་ཁ་ཁྲིད་དགོས་ན་རེད། ཡ་ཡ་ཨ་ནི་ཌོ་ནེ་ཤན་གང་མང་མང་གནང་རོགས་གནང་། ཡ་ཨ་ནི་ཁ་ཚིག་ངའི་བུ་མོ་གི་སྐྲ་དེ་མོ་རང་མ་གཏུབ་རྒྱུ་དེ་དེ་ཞིག་བཟོ་ལྟ་བཟོ་བ་འགྲོ་ཡིན་པ། ཁོ་གཉིས་སློབ་གྲྭ་ཚར་དུས་ཁོ་རང་འདི་ནས་ཁ་ཐུག་ཕར་སྐྲ་ཁང་འགྲོ་ཡིན་པ། འོ་འདི་བཟོས་ཚར་རྗེས་ལ་ནི་ང་དེ་རིང་ཇེག་སན་ཧའིཊ་ལ་ལི་མ་སྐྱིད་སྡུག་དང་ཨ་ནི་ཧི་མ་ལ་ཡན་ཨེ་སོ་པྲོ་ཇེཀ་གི་འདི་ཧོ་སི་བྱས་ནས་ནམ་རྒྱུན་མང་ཆེ་འགྲོ་ད་ཨིན་ཇི་གི་སིག་ནེ་ཅར་བྲིས་དགོས་ར། འོ་འདི་བོད་ཡིག་ནང་ལ་སིག་ནེ་ཅར་འདི་བྲིས་སྟངས་འགྲོ་ད་ཨ་ནི་བོད་པ་གི་ཇི་ལྟར་ཡིག་གཟུགས་སྐོར་ལ་ཨེ་འདྲ་བོ་ཅིག་ཧོ་སི་རུ་བྱས་ཡོད་ཟེར་ཡ། ཨ་ནི་འོ་འདི་ལ་ད་ལྟ་ཐུབ་བསྟན་གྱི་པཱ་ལགས་རྒན་འཇམ་དབྱངས་རྡོ་རྗེ་ལྕགས་རི་ཤར་ལ་དེ་འདྲའི་འདུག་སེ་སྐད་བཏང་འདུག་ཡ། ཆུ་ཚོད་5་དང་7་བར་དུ་འོ་འདི་ལ་ང་ཚོ་འགྲོ་ཡིན་པ་དེ་རིང་ཡ། ཡ་ཡ། ཨ་ནི་ང་ཚོ་ད་ནང་སྟོན་སྟོན་བྱེད་དགོས་ཨ། ཨོ་ཀེ། 我回家吃饭。 དེ། ཁ་ཚིག་རང་སྦྱང་ངར་ད་ག་འདྲ་པོ་བྱེད། ཕ་རའི་ཌེ་ག་རེ་རེད། གཟའ་པ་སངས། གཟའ་པ་སངས་ནས་བྱ་རེད། ཨ་ལེ་ལེ་ལེ་པ་ཇ་མ་ད་པོབ་ཀོན། སྐྲ་ཡག་པོ་འདུག་ད། སྐྲ་ཡག་པོ་འདུག་ཡིན། ནི་ན་ལྟ་ད། ད་སྐྲ་སྡུག་པོ་འགྲོ་ལོ། ལོ་ལྟ་ད་སྐྲ་ཡག་པོ་འདུག་ད། ང་ཨེག་སའི་ཊེཌ་བྱེད་འདུག་ཨ་པ། ག་ཅི་ནི། དྲན་པ་ཞིག་འདུག་ང་ཚོ། ཡ། རྒྱ་གར་ལ་ཕྱིན་པ། ཁ་ཚིག་རང་སྦྱངས་ས་ག་འདྲ་པོ་བྱེད་ད། ག་ཟེར་བ། ད་ག་ཟེར་བ། ད། སྣག་ཚ་ནི་མ་དེ་དེ་སྣག་ཚ་དེ་རོ། Hello Kitty. ཤུགས་ཆེ་ནོ་ཤུགས་ཆེ། We also have like cup. Oh, there. ད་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 ཧོང་ཀོང་ཕོན་ཆ། ཧོང་ཀོང་ལ་ར་ཅིག་ཧོང་ཀོང་། Press really hard. ནེ་ནེ་ནེ། ནེ་ནེ་མེར། Okay, very good. Well done. Wow. ཨ་མ། ཨེ་འདྲ་ལའིན་ཁྲིད་ཀྱི་རོ་ད། མ་ད་ཚང་མ་ནང་ལོགས་ལ་ཡི་གེ་ཡོད། ཡི་གེ་ཡོད་རོ། ཡི་གེ་ཅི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 ། ཚང་མ་ཡི་གེ་ཡོད་རོ། དཔེ་ཆ་དང་ཞལ་འདོན་དང་དེ་ཡི་གེ་ཁྲིད་ཀྱི་རོ། ཐེངས་སུ་རེད། ཐུབ་ཐེངས་སུ་ཡོད། སྙིང་རྗེ་མོ་བཟོས་འདུག་ཚང་མ་ང་ཚོ་མཛད་སྒོ་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་རིང་གི་མཛད་སྒོར་ཚོགས་པ་ང་ཚོའི་བོད་ཀྱི་ཡིག་གཟུགས་ཉིན་མོ་ཞི་བའི་30་སྲུང་བརྩི་ཞུ་ཡ་ཆེད་དུ་འཛོམས་ཡོད་རེད། བོད་ཀྱི་ཡིག་གཟུགས་ཉིན་མོ་ཟླ་བ་4་པའི་ཚེས་30་ལ་རེད། འདི་ཉིན་མོ་གི་ལོ་རྒྱུས་ཐུང་ཐུང་ཅིག་འགྲེལ་བཤད་རྒྱག་ན། 2017་བོད་ནང་ལོགས་ལ་ཉིན་མོ་འདི་ལ་མིང་ཞི་བའི་30་ཐོབ་པ་རེད། ཐུགས་ཁུར་ཆེན་པོ་གནང་བྱས་བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་གྱི་ཉིན་མོ་སྲུང་བརྩི་གནང་ཡག་གི་གནང་བ་དེ་ལ་ཡང་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན། ཞི་བའི་30་ཐམ་པ་ལ་ཁ་སང་ཀོ་ལོམ་བི་ཡ་ཕ་གི་ག་ས་ཡུ་ནི་ཝར་སི་ཊི་ནང་ལ་ཡང་ང་ཚོ་པྲོ་གྲམ་ཅིག་བྱས་པ་ཡིན། པད་མ་འབུམ་ལགས་ང་ཚོ། ཨ་ནི་དེ་ནས་ད་ད་ལོ་ད་དེའི་ནང་ལ་ཡང་ནིའུ་ཡོག་ལ་དེའི་ནང་བྱས་པ་དེ་དང་པོ་རེད། ཕལ་ཆེར་ངའི་བསམ་པ། 2015་ནས་ཀྱི་བོད་ནང་ལ་ཡིག་གཟུགས་སྒྱུ་རྩལ་གྱི་ཉིན་མོ་ཞེས་བྱས། བོད་ནང་ལ་ཡོད་རྒྱུ་བོད་ཡིག་མཁས་པ་ཚང་མ་འཛོམས་བྱས། དེ་ནི་ལོ་ལྟར་རེ་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་ལོ་རེ་ལོ་རེ་ཤུགས་ཆེ་རུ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 ་ཕྱིན་བྱས། ཕ་གི་ནང་ལ་ཡང་ཡིག་གཟུགས་ཀྱི་ཅིག་འགྲན་བསྡུར་བྱེད་ཡ་དང་། ཟླ་ཉིན་ཡིན་པས་ན་འགྲན་བསྡུར་ལ་ཡང་བོད་ཀྱི་ཡིག་གཟུགས་མཁས་པ་ཚང་མ་གི་ ཁོ་ཚོའི་ལྷད་མ་སྐྱིད་སྡུག་གི་ཀེམ་པེན་དེ་འདི་རེད། ད་ནི་ཁོ་ཚོའི་ཕེ་སི་བུག་གི་བྱས་ཚང་མ་དེ་བྱས། ཁོ་རང་ཚོའི་ཨོ་ནར་ཤིབ་དེ་ལེན་མ་ཐུབ་ཅིག་ལ་ཡང་། བོད་ནས་ཡོང་མཁན་ད་ལྟ་ལྷག་པར་དུ་ཨ་མདོ་དང་བོད་ནས་ཡོང་མཁན་ཚང་མ་ཨུ་ཆེན་བདེ་ལེགས་ཁོ་འདི་རེད་བ། ག་རེ་གྲུ་བཞི་རེད་བ། ཁྱེད་ཚང་མ་གྲུ་བཞི་རེད་བ། སྒམ་ནས། ཡ་ཡ། ཨ་ནི་དེ་རིང་གི་བི་ལོག་དེ་རང་མཚམས་བཞག་ཞིག་ར། ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་གནང་རོགས་གནང་། Okay, good night.